༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་བེ་ཊི་ཝི་ལི་ཡམ་སི་མཆོག་དགོངས་པ་རྫོགས་པར་ཐུགས་གསོའི་ཕྱག་ཡིག་བསྩལ་བ། བོད་ནང་གི་ཆབ་སྲིད་བཙོན་ཟུར་བཀྲ་ཤིས་ཕུན་ཚོགས་ལགས་རྒྱ་མིའི་ཉེས་རྡུང་རྗེས་ཡུན་རིང་ནད་མནར་གྱིས་འདས་གྲོངས་ཕེབས་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་43པ་འཚོགས་པའི་སྐབས་དང་བསྟུན་སུད་སི་བོད་མི་ཚོས་ངོ་རྒོལ་གནང་བཞག། ད་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་དང་པོའི་ཚེས་27དང་། 2020ལོའི་ཕྱི་ཟླ་3པའི་ཚེས་21རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། རྒྱ་ཆེའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བྱང་ཕྱོགས་ཨ་ཡར་ལན་གྱི་ཞི་བའི་ལས་འགུལ་བ་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་བེ་ཊི་ཝི་ལི་ཡམ་སི་མཆོག་ཕྱི་ཚེས་17ཉིན་གཟིམ་ཤག་ཏུ་དགོངས་པ་རྫོགས་པའི་གནས་ཚུལ་ཐོན་པར། ཚེས་19ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་ཕྱག་ཡིག་སྩལ་གནང་མཛད་འདུག། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་གསུངས་ན། ལྕམ་ཁོང་ནི་༸གོང་ས་མཆོག་ལ་དད་གུས་ཆེན་པོ་ཞུ་མཁན་དང་། ༸གོང་ས་མཆོག་དང་ཐུགས་འདྲིས་ཆེན་པོ་ཡོད་མཁན་ཞིག་ཡིན་པ་འདི་ག་རླུང་འཕྲིན་ཁང་ལ་གསུང་གི་འདུག་ལ། ཡང་༸གོང་ས་མཆོག་གིས་བསྩལ་བའི་ཐུགས་གསོའི་ཕྱག་ཡིག་དེའི་ནང་། དམ་པ་ཁོང་ནི་འཛམ་གླིང་ནང་ཞི་བདེའི་ལས་འགུལ་བ་གྲགས་ཅན་ཞིག་ཡིན་པ་མ་ཟད། བྱང་ཕྱོགས་ཨ་ཡར་ལན་གྱི་ནང་ཞི་བདེའི་ལས་འགུལ་སྤེལ་གནང་མཁན་གཙོ་གྲས་ཤིག་ཀྱང་ཡིན་པ་བཀའ་གནང་འདུག། ལྕམ་བེ་ཊི་མཆོག་གིས་1976ལོར་ཞི་བདེའི་མི་མང་ཞེས་པའི་ཚོགས་པ་ཞིག་བཙུགས་གནང་ནས། བྱང་ཕྱོགས་ཨ་ཡར་ལན་གྱི་ཞི་བདེ་གོང་འཕེལ་གྱི་སླད་འབད་བརྩོན་གནང་བའི་འབྲས་བུར། དམ་པ་ཁོང་ལ་1976ལོར་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡོད་པ་རེད། ༸གོང་ས་མཆོག་གི་ཐུགས་གསོའི་ཕྱག་ཡིག་དེ་ཁོང་གི་ཚ་བོ་སྐུ་ཞབས་ལོ་རེན་སི་ལ་བསྩལ་གནང་མཛད་འདུག། སྐུ་གཤེགས་དམ་པ་ལྕམ་བེ་ཊི་ཝི་ལི་ཡམ་སི་མཆོག་དགུང་གྲངས་76ལ་ཕེབས་ཡོད་པ་དང་། ཁོང་གི་སྐུ་ཕུང་ཟླ་བ་འདིའི་ཚེས་23ཉིན་ཞུགས་འབུལ་གནང་གི་ཡོད་པར་སོང་། སྐབས་དེར་དབྱིན་ཡུལ་སྐུ་ཚབ་དོན་གཅོད་མཆོག་ངོ་བཅར་དགོས་པའི་བཀོད་མངགས་ཡང་གནང་ཡོད་པ་རེད། དགུང་ལོ་60ཙམ་ལ་ཕེབས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་བཀྲ་ཤིས་ཕུན་ཚོགས་ལགས་ཟླ་བ་3པའི་ཚེས་17རེས་གཟའ་མིག་དམར་གྱི་ཉིན་བོད་མདོ་ཁམས་ལི་ཐང་རྫོང་དུ་སྐུ་ཚེའི་འཕེན་པ་རྫོགས་འདུག། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ནང་སློབ་གཉེར་གནང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་བཤེས་ཚེ་རིང་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བའི་ནང་། བཀྲ་ཤིས་ཕུན་ཚོགས་ལགས་འདས་གྲོངས་ཕེབས་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི། རྒྱ་ནག་གཞུང་གིས་དེ་སྔ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་འཁོར་དང་བཅས་པ་འཛིན་བཟུང་བྱས་ཏེ། ཉིན་10འི་རྗེས་སུ་2002ལོའི་སྤྱི་ཟླ་4པའི་ཚེས་17ཉིན་ལི་ཐང་རྫོང་ཨོ་ཐོག་དགོན་གྱི་དགེ་བསྐོས་ཟུར་པ་བཀྲ་ཤིས་ཕུན་ཚོགས་ལགས་འབར་རྫས་འགས་གཏོར་དང་འབྲེལ་བ་ཡོད་ཚུལ་གྱི་ཉེས་མིང་འོག་འཛིན་བཟུང་བྱས་པ་དང་། དེ་ནས་ལོ་གཅིག་ལྷག་རིང་བཙོན་ཁང་དུ་ཉེས་རྡུང་ཚབས་ཆེ་བཏང་བ་སོགས་བྱས་པའི་མཐར། བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་། ཡུན་རིང་ནད་མནར་གྱིས་ཟླ་བ་འདིའི་སྤྱི་ཚེས་17ཉིན་ལི་ཐང་རྫོང་ཐོག་ཏུ་འདས་གྲོངས་ཕེབས་པར་འགྲེལ་བརྗོད་གནང་གི་འདུག། སྤྱིར་རྒྱ་ནག་གཞུང་གིས་བཀྲ་ཤིས་ཕུན་ཚོགས་ལགས་འཛིན་བཟུང་བྱས་ཏེ། དར་རྩེ་མདོའི་གཡག་ར་ཕུག་བཙོན་ཁང་དུ་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། ལོ་གཅིག་ལྷག་རིང་བཙོན་ཁང་དུ་ཉེས་རྡུང་དང་མནར་གཅོད་ཚབས་ཆེ་བཏང་བའི་དབང་གིས་ཚེ་སྲོག་གི་ཉེན་ཁར་ཐུག་པའི་རྗེས། ཕྱིར་ཁོང་ནང་མིར་རྩིས་སྤྲོད་བྱས་པ་རེད་བཞག། བཀྲ་ཤིས་ཕུན་ཚོགས་ལགས་ནི་1993ལོར་ཉག་ཆུ་རྫོང་ཁུལ་དུ་རྒྱ་ནག་གཞུང་གིས་ཤིང་ནགས་གཅོད་འབྲེག་བྱས་པར་བཀག་འགོག་གི་ལས་འགུལ་སྤེལ་གནང་མཁན་གཙོ་བོ་ཞིག་ཡིན་ཞིང་། སྐབས་དེ་དུས་ས་གནས་རྫོང་གིས་འཛིན་བཟུང་བྱེད་རྩིས་བྱས་པར་མི་མང་གིས་རྒྱབ་ལངས་བྱས་ཏེ། མཐར་ཁོང་འཛིན་བཟུང་བྱེད་ཐུབ་མེད་པ་མ་ཟད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་སྐུ་ངལ་བྱུང་སྐབས། ཞིང་ཆེན་དང་རང་སྐྱོང་ཁུལ་དུ་རིན་པོ་ཆེ་མཆོག་ལ་མ་ཉེས་ཁ་གཡོག་གི་ཞུ་གཏུག་གནང་མཁན་གྱི་གྲས་སུ་ཡང་ཡོད་པ་རེད། ཁོང་མདོ་ཁམས་ལི་ཐང་ཁུལ་གྱི་ཁམས་ནཱ་ལེནྡྲ་ཐེག་ཆེན་བྱང་ཆུབ་ཆོས་གླིང་དགོན་པའི་དགེ་བསྐོས་ཟུར་པ་ཡང་གནང་ཡོད་པ་རེད། སྐབས་16པའི་གྲོས་ཚོགས་ཚོགས་དུས་དགུ་པ་ཉིན་གཅིག་གི་རིང་ཚོགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21ལོའི་སྔོན་རྩིས་གཏན་འབེབས་གནང་ཡོད་པའི་སྐོར། ཨོ་རྒྱན་བསྟན་འཛིན་ལགས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། འདི་ཚེས་17ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས་པ་དང་སྦྲགས། ཐེངས་འདིའི་གྲོས་ཚོགས་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21ལོའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་གནང་རྒྱུ་ཡིན་པར་སོང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་སྔོན་རྩིས་གསུང་བཤད་གནང་བའི་ནང་གསལ། རྩིས་ལོ་2020-21ལོའི་ནང་སྔོན་རྩིས་མ་དངུལ་ནས་ཚོད་དཔག་ཡོང་འཆར་ཧིན་སྒོར་ས་ཡ་829དང་འབུམ་མེད་7ཁྲི་དང་། ལས་ཁུངས་སོ་སོའི་ཟུར་བཀོལ་ཡོང་འཆར་ཧིན་སྒོར་ས་ཡ་1813། བཅུ་མེད་ལྔ་དང་བཞི་འབུམ་གཅིག་ཁྲི་བཅས་ཁྱོན་བསྡོམས་ཚོད་དཔག་ཡོང་འཆར་ཧིན་སྒོར་ས་ཡ་2634དང་བཞི་འབུམ་བརྒྱད་ཁྲི་ཁོངས་ནས་བཀའ་ཤག་ནས་ཐབས་འཚོལ་གནང་དགོས་པ་ས་ཡ་514དང་དྲུག་འབུམ་གཅིག་ཁྲི། སྔོན་རྩིས་མ་དངུལ་ཡོང་འཆར་གཙོ་བོ་དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ། ངེས་མེད་ཞལ་འདེབས་བཅས་ནས་ཡོང་འཆར་ས་ཡ་180དང་དྲུག་འབུམ་བཞི་ཁྲི་བྱས་པ། སྔ་ལོའི་སྔོན་རྩིས་ནས་སྒོར་ས་ཡ་16དང་བཞི་འབུམ་དགུ་ཁྲི་མང་བ་ཆགས་ཀྱི་ཡོད་པ་དང་། རྩིས་ལོ་2020-21ལོའི་སྔོན་རྩིས་ཚོད་དཔག་འགྲོ་འཆར་རྒྱབ་གཉེར་ཞུས་པ་བསྡོམས་ས་ཡ་2714དང་བརྒྱད་འབུམ་བྱས་ཡོད་པ་ཁོངས་ནས་ཆོས་དང་རིག་གཞུང་། འཕྲོད་བསྟེན་ལྟ་སྐྱོང་། ཤེས་ཡོན་དང་འབྲེལ་བའི་ལས་གཞི། སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་གཞི། ཆབ་སྲིད་དང་འབྲེལ་བའི་ལས་དོན་སོགས་ལས་གཞི་ཁག་གལ་གནད་ཆེ་བ་མང་པོ་ཞིག་ཡོད་པ་གསུངས་གནང་སོང་། ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྒྱབ་གཉེར་སྒོར་ས་ཡ་2714དང་བརྒྱད་འབུམ་བྱས་པ། ཁྲིམས་བཟོ་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་56དང་འབུམ་མེད་ཉི་ཁྲི་དང་། ཆབ་སྲིད་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་589དང་ལྔ་འབུམ་ལྔ་ཁྲི། འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་586དང་ཆིག་འབུམ། སྤྱི་ཚོགས་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་1483དང་ཆིག་འབུམ་སུམ་ཁྲི་བཅས་རྒྱབ་གཉེར་ཞུས་ཡོད་པའི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་འགྲེལ་བརྗོད་གནང་དོན་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2020དང་21ལོའི་རྒྱུན་གྲོན་དང་དམིགས་བསལ་ཟུར་བཀོལ་དམིགས་བཀར་བཅས་པར་བཀའ་ཤག་གི་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་སྒོར་ས་ཡ་2714དང་བརྒྱད་འབུམ་འབུལ་ཡོད་པ། དེ་ནི་རྩིས་ལོ་2019-20ལོའི་སྔོན་རྩིས་ལས་ཀྱང་བརྒྱ་ཆ་8དང་ཚེག་34མང་བ་ཆགས་འདུག་ཚོགས་ཆུང་ནས་ལྡི་ལི་དོན་ཁང་འཕགས་བོད་འབྲེལ་མཐུད་ལས་ཁང་གིས་གྲང་གློག་བཀའ་འཁྲོལ་ནས་གཅོག་ཆ་ཧིན་སྒོར་100898་གནང་བ་མ་གཏོགས་གཞན་ཚང་མར་རྒྱབ་གཉེར་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱི་ཡོངས་ཀྱི་ང་ཚོ་དཔལ་འབྱོར་གྱི་གནས་བབ་དེ་འཕར་འགྲོ་གི་འདུག་ད་ཡིན་ནའང་འཕར་སྣོན་ནང་གི་ཡང་ལོ་རེ་བཞིན་དུ་མར་ཅིག་ཆག་གི་འདུག་དེ་ལ་རིམ་པ་བཞིན་དུ་ལྟ་འོང་པའི་སྐབས་ལ་ང་ཚོ་ད་ཁེ་གཙང་གི་བརྒྱ་ཆ་ཟེར་ཡ་ཅིག་འགྲོ་གི་འདུག་དེ་ནས་ཡང་ང་ཚོ་ད་ལོ་འདས་པའི་ལོ་2016-17ནས་དེ་སི་མར་ཟག་འགྲོ། དེ་ག་བ་འགྲོ་འདུག་ཟེར་དུས་དེ་ནས་ང་ཚོ་དཔེར་ན་སྨན་རྩིས་ཁང་ལ་སོགས་པ་ཁ་ཤས་ཀྱི་ཡང་དེ་གཙང་ཁེ་དེ་ཏག་ཏག་ཅིག་ཕེབས་མ་ཐུབ་པའི་གནས་སྟངས་ཅིག་གི་ང་ཚོ་ད་དེ་ག་རེ་ཟེར། སྙན་ཤོག་ནང་ན་དེ་འདྲ་ཁ་ཤས་ང་ཚོས་གོ་ཡ་བྱུང་སོང་། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ད་རེས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཛ་དྲག་གི་སྐབས་ད་རེས་གྲོས་ཚོགས་ཀྱང་ཉིན་གཅིག་རིང་འཚོགས་ཏེ་སྔོན་རྩིས་བཀའ་འཁྲོལ་གཏན་འབེབས་གནང་སྟེ་གྲོལ་རྒྱུ་ཡིན་པ་གསུངས་གནང་སོང་། གྲོས་ཚོགས་ཚོགས་དུས་དགུ་པ་འདི་ཕྱི་ཟླ་3པའི་ཕྱི་ཚེས་17ནས་27བར་དུ་ལས་ཉིན་10བསྒྲིགས་ཡོད་རེད་དེ། ད་འཛམ་བུ་གླིང་ཡོངས་ལ་ཡང་ཆེས་ཛ་དྲག་གི་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་འགྲོ་གི་ཡོད་པ་དང་། དེ་ཡང་ང་རང་ཚོ་གནས་སའི་རྒྱལ་ཁབ་ལྟ་བུ་ཆ་མཚོན་པ་ཡིན་ན་ཉི་མ་ནས་ཉི་མ་ཡར་འཕེལ་འགྲོ་གི་ཡོད་རེད། འདི་འདྲའི་གི་རྐྱེན་བྱས་པའི་རྗེས་ནས་ཨ་ནི་བཅའ་ཁྲིམས་དོན་ཚན་44པའི་དགོངས་དོན་སྤྱི་འཐུས་རྒྱུན་ལས་ལ་ཁ་སང་གོ་བསྡུར་ཞུས་ནས་ཨ་ནི་ཉི་མ་གཅིག་མ་གཏོགས་པའི་ཚོགས་མི་དགོས་པའི་ཐག་གཅོད་འདུག་ཞུས་པ་ཡིན། ཡང་ད་རེས་ཀྱི་གྲོས་ཚོགས་ཐོག་ཕྱི་ལོ་2019ལོར་བོད་ནང་བོད་དོན་ཆེད་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་སྐུ་ཞབས་ཡོན་ཏན་ལགས་དང་དེ་བཞིན་སྤྱི་ཟུར་དམ་པ་དགའ་བྱང་དགེ་བཤེས་ལྷ་རམས་པ་བཀྲ་ཤིས་རྒྱལ་མཚན་ལགས་གཉིས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཞིག་སྤྱི་མོས་ཀྱིས་གཏན་འབེབས་གནང་སོང་། གཞན་ཡང་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཐོག་གཏན་འབེབས་གནང་སོང་། མཇུག་ཏུ་སྤྱི་འཐུས་ཚོགས་གཙོ་མཆོག་གིས་འདི་ལོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་གི་ཡོད་པར་སོང་བོད་མི་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་བསྒྲུབ་རྒྱུར་འབད་དགོས་པ་ལས་ནང་ཁུལ་རྙོག་གླེང་ཆུང་ཙག་རིགས་ལ་མགོ་འཁོར་རྒྱུ་མེད་པའི་སྐུལ་མ་གནང་སོང་། དུས་ཚོད་ག་འདྲ་ཞིག་ཡོད་པ་ཡིན་ནའི་སྤྱི་པ་རང་གི་དོན་དག་ལ་ང་ཚོ་རྩ་དོན་གྱི་ཆེད་དུ་ག་རེ་བྱེད་དགོས་འདུག་སོ་སོའི་ནུས་པ་ག་རེ་བཏོན་ཐུབ་ཡ་འདུག་དེ་ཚོའི་ཐོག་ལ་ནུས་པ་བཏོན་ཐུབ་ཡ་གི་ཆེད་དུ་འབོད་སྐུལ་ཞུ་གི་ཡོད། ད་རེས་ཀྱི་གྲོས་ཚོགས་ཐོག་ལས་ཁུངས་གོ་རིམ་བཞིན་སྔོན་རྩིས་བསྡོམས་འབོར་སྙན་སྒྲོན་གྱི་བགྲོ་གླེང་མེད་པའི་ལམ་ནས་གཏན་འབེབས་གནང་སོང་ལ། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོའི་ནང་སྔོན་རྩིས་བརྒྱ་ཆ་བསྐོར་བའི་ནང་གསལ་ཤེས་རིག་ལ་བརྒྱ་ཆ་22དང་ཚེག་44། འཕྲོད་བསྟེན་ལ་བརྒྱ་ཆ་8དང་ཚེག88། ཆབ་སྲིད་ལ་བརྒྱ་ཆ་21དང་ཚེག72། འཛིན་སྐྱོང་ལ་བརྒྱ་ཆ་21དང་ཚེག58། ཆོས་རིག་ལ་བརྒྱ་ཆ་2དང་ཚེག22། ནང་སྲིད་ལ་བརྒྱ་ཆ་21དང་ཚེག九། ཁྲིམས་བཟོ་ལ་བརྒྱ་ཆ་1དང་ཚེག97། ངེས་ཅན་བརྒྱ་ཆ་ཀླད་ཀོར་དང་ཚེག10ཡིན་པ་འཁོད་འདུག། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་འགོག་སྲུང་ཆེད་ཨ་མི་རི་ཀའི་ནང་གི་བོད་མི་ཚོས་ད་ལོའི་ཨ་རིའི་གྲོས་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་ཁ་པར་དང་དྲ་ལམ་བརྒྱུད་ནས་གནང་ཡ་རེད་འདུག། ཨ་མི་རི་ཀའི་ནང་གནས་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོ་ལོ་ལྟར་ཕྱི་ཟླ་3པའི་ཟླ་མཇུག་ཏུ་ཨ་རིའི་རྒྱལ་སའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་འདུ་འཛོམས་གནང་སྟེ། ཉིན་གྲངས་ཁ་ཤས་རིང་ཨ་རིའི་གྲོས་ཚོགས་སུ་བོད་དོན་ཞུ་གཏུག་གནང་གི་ཡོད་པ་དང་། ད་ལོར་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་འབུ་གསར་པ་དབྱིན་སྐད་དུ་ཀོ་བིད་19འི་ནད་ཡམས་དེ་ད་ཆ་ཨ་རིའི་ནང་ཁྱབ་གདལ་ཛ་དྲག་ཆེ་བའི་སྐབས། བོད་དོན་ཞུ་གཏུག་གནང་མཁན་ཚོས་བདེ་འཇགས་དང་འཕྲོད་བསྟེན་ལ་བསམ་ཞིབ་གནང་སྟེ། གྲོས་ཚོགས་སུ་དངོས་སུ་བཅར་ནས་བོད་དོན་ཞུ་གཏུག་གནང་ཐབས་མེད་པར་བརྟེན། ཁ་པར་དང་དྲ་ལམ་བརྒྱུད་ནས་གནང་རྒྱུ་ཡིན་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་དེ་བཞིན་ཕྱི་ཚེས་17ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མཱ་ཀོ་རུ་པི་ཨོ་མཆོག་དང་། ཡང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་རྣམ་གཉིས་ཀྱིས་བརྙན་འཕྲིན་གྱི་ལམ་ནས་དེར་རྒྱབ་སྐྱོར་དང་ཁ་པར་དང་དྲ་ལམ་བརྒྱུད་ཞུ་གཏུག་གནང་གལ་ཆེ་བ་གསུངས་བཞག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་43པ་འཚོགས་པའི་སྐབས་དང་བསྟུན། སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་གི་རམ་འདེགས་དང་ཁྱིམ་ཚང་ལྔས་གོ་སྒྲིག་ཞུས་པའི་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་པའི་ལས་འགུལ་ཐེངས་100ཐམ་པ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་གནང་འདུག་དེའི་སྐོར་རབ་སྒང་ཚེ་དཔོན་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེང་སྐབས་ཡོ་རོབ་ཁུལ་ཏོག་དབྱིབས་ནད་ཡམས་མྱུར་ཚད་མགྱོགས་པོའི་སྒོ་ནས་ཁྱབ་གདལ་འགྲོ་གི་ཡོད་པ་བཞིན། སུད་སི་ནང་དུའང་ཕྱོགས་མཚུངས་ཁྱབ་གདལ་གྱི་ཉེན་ཁ་ཆེན་པོ་ཡོད་ཀྱང་། ཉེན་ཁར་མ་འཛེམས་པར་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་ཁྱིམ་ཚང་ལྔས་གོ་སྒྲིག་ཞུས་པའི་ལས་འགུལ་ཐེངས་100ཐམ་པ་འདི་སུད་སི་དང་ལེག་ཏེན་ཤི་ཏན་བོད་རིགས་ཚོགས་པའི་རམ་འདེགས་འོག་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་43པ་འཚོགས་པའི་སྐབས་དང་བསྟུན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་པུར་སྒམ་ཞིག་ལ་བོད་ཀྱི་རྒྱལ་དར་བསྒྲོན། པུར་སྒམ་གྱི་གཡས་གཡོན་དུ་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་སྐུ་ལུས་མེ་མཆོད་འབུལ་མཁན་རྣམས་ཀྱི་སྐུ་པར་དང་། བོད་ཀྱི་རྒྱལ་དར་154བཙུགས། མྱ་ངན་གུས་འདུད་སྐར་མ་གཅིག་གནང་པའི་རྗེས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་སྐད་འབོད་ཀྱིས་སྔོན་བསུས་ཏེ་ལས་འགུལ་གནང་སོང་། We want! We want! མཚམས་དེར་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་གོ་སྒྲིག་གནང་མཁན་སྟག་ཚང་དཀོན་མཆོག་ལགས་ནས་དེ་ལྟར་ལས་འགུལ་གོ་སྒྲིག་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་རང་ལ་ཞུ་གཏུག་བྱེད་ཡག་གི་ལས་འགུལ་འདི་དེ་རིང་ཐེངས་100ཐམ་པ་བ་དེ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཕྱི་ལོ་1987དང་89སོ་སོ་ལ་བོད་ནང་ལོགས་ནས་སྒེར་ལངས་བྱས་པ་དང་། ད་ག་ནང་བཞིན་གྱི་2008ཀྱི་ལོ་ལ་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་དང་། ད་ག་ནང་བཞིན་གྱི་2009ནས་གྲྭ་གྲྭ་པའི་གི་ཨ་ནི་རང་ལུས་མེར་སྲེག་བཏང་ཡ་འགོ་བཙུགས་ནས་ད་ལྟ་བར་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་བོད་ནང་ལོགས་ལ་154བྱུང་བ། བྱས་ཙང་། འོ་ད་འདི་འདྲ་གི་རྒྱུ་མཚན་མང་པོ་ཅིག་འདི་འདྲ་དང་། ད་ག་ནང་བཞིན་གྱི་རྒྱ་ནག་བོད་ལ་སླེབས་ནས་ད་ང་ཚོ་སྐད་ཡིག་བཙན་འཛུལ་དང་། ད་ག་ནང་བཞིན་གྱི། བོད་མི་རིགས་ཀྱི་སྲོག་ལས་གཅེས་པར་འཛིན་པའི་ཆོས་དད་རང་དབང་ལ་རྒྱ་ནག་གཞུང་གིས་རྡོག་རོལ་གྱིས་མཚོན། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་གོམ་སྟབས་དེ་མགྱོགས་སུ་བཏང་བ་ཡིན་ཙང་། ང་ཚོས་ཁྱིམ་ཚང་སྒེར་གྱི་མ་སྐུལ་དང་བླངས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ད་བར་ལས་འགུལ་ཐེངས་100སྤེལ་བ་ཡིན་ལ། ད་དུང་མུ་མཐུད་ལས་འགུལ་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་དང་། དེ་བཞིན་ད་ལྟ་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་43གྱི་དཔྱད་གཞིར་མཉམ་འབྲེལ་སྙན་ཞུ་ཞིག་འབུལ་ལམ་ཞུས་པའི་སྙན་ཞུའི་ནང་དོན་དུ། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་ཕྱི་ཚུལ་མཐོང་སྣང་འདྲ་ཆགས་པོ་ཡོད་ཀྱང་། ནང་དོན་བོད་མི་ཚོར་ཕྱི་སྐྱོད་ལག་འཁྱེར་ཚུལ་བཞིན་མཁོ་སྤྲོད་མ་བྱས་པར་མུ་མཐུད་དམ་དྲག་བྱས་པ་དང་ཕྱོགས་མཚུངས། སྨྲ་བརྗོད་རང་དབང་གི་ཐད་བོད་མིས་བོད་ཀྱི་རིག་གཞུང་ལ་དགའ་ཞེན་གྱི་རྣམ་པའི་སྒོ་ནས་དེ་དག་སྲུང་སྐྱོབ་དགོས་པའི་སྐད་ཆ་བཤད་ན། ཁ་བྲལ་རིང་ལུགས་པ་རེད་ཅེས་ཉེས་མིང་བཏགས་ཏེ། ཁྲིམས་ཀྱི་འགྲོ་ལུགས་ཚུལ་བཞིན་མ་བརྒྱུད་པར་རང་དགར་བཅད་མཚམས་ཤིན་ཏུ་ལྗིད་པོ་བཏང་སྟེ། བཙོན་ཁང་ནང་དཀའ་སྡུག་ཚད་མེད་མྱངས་དང་མྱངས་བཞིན་པ། དེ་མིན་བོད་ས་མཐོའི་སྒང་འཚར་ལོངས་ཀྱིས་གདོད་མའི་ཁོར་ཡུག་དང་འགྲོགས་ཏེ་མི་ཚེ་སྐྱེལ་མཁན་འབྲོག་པ་རྣམས་ཀྱི་འདོད་བློར་མེད་བཞིན་དུ་འབྲོག་པ་གནས་སྤོས་ཀྱི་སྲིད་བྱུས་ལག་བསྟར་གྱིས་འབྲོག་པའི་འཚོ་བར་འགན་སྲུང་མེད་པ་ཙམ་དུ་མ་ཟད། བོད་ཀྱི་གདོད་མའི་ཁོར་ཡུག་ལ་མུ་མཐུད་ཉམས་རྒུད་དང་ཆབས་ཅིག་སྲིད་པའི་གངས་རི་རྣམས་ཀྱི་བཞུར་ཚད་མགྱོགས་སུ་ཕྱིན་ཏེ། ཨེ་ཤེ་ཡའི་ཆུའི་འབྱུང་ཁུངས་ལ་ཉེན་ཁ་བཟོ་བཞིན་ཡོད་པ་སོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་རྣམས་ཚོགས་ཆེན་གྱི་དཔྱད་གཞིར་ཡིག་འབྲུ་2000ཡོད་པའི་སྙན་ཞུ་དང་། ངག་ཐོག་ནས་གཞུང་འབྲེལ་མིན་པའི་ཚོགས་པའི་མཚན་ཐོག་ནས་གཞུང་ཕྱོགས་སྙན་ཞུ་ཐེངས་གཉིས། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་དབུ་ཁྲིད་ཀྱི་འོག་ཟུར་འཛུགས་གནང་པའི་དམིགས་བསལ་སྐུ་ཚབ་རྣམས་ལ་གཞུང་ཕྱོགས་སྙན་ཞུ་དང་། ཚོགས་ཁང་གི་ཕྱི་རོལ་དུ་ངོ་རྒོལ་སྐད་འབོད་གནང་པ་བརྒྱུད། ཚོགས་ཆེན་གྱི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་ཐད་ཐུགས་འཚབ་རྒྱབ་སྐྱོར་གནང་མཁན་ཇི་བྱུང་ངོ་སྤྲོད་གནང་དོན་དུ། ད་ལན་དེ་མུ་མཐུད་ནས་གསུང་མཁན་དེ་འཇར་མན་བྱས། ཅེཀ་བྱས། ནེ་དར་ལེན་བྱས། EU། EU ནང་ལ་རྒྱལ་ཁབ་27གྱི་མཚོན་དོན་སྐུ་ཚབ་ཚོས་བྱས་ནས་གསུངས་པ་རེད། འདི་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་བོད་ཀྱི་མིང་མ་འབོད་བྱས་བྱས་ནས་ཨ་ནི་ཡ་ཨ་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་དེ་ཨ་ནི་མཚམས་འཇོག་དགོས་ཀྱི་འདུག་མཚམས་འཇོག་ཨ་ནི་གྲངས་ཉུང་མི་རིགས་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར་ནས་གསུང་མཁན་དེ་ཨ་ནི་ཨོ་སི་ཀྲུ་ལི་ཡ། ཕིན་ལན། ཧྥ་རན་སི། སུའི་ཌེན། ཨ་ནི་ཨིང་ལན་བྱས་འདུག་ཟེར་ནས་བྱུང་ཤག་ཟེར་ནས། བོད་དོན་ལ་གདུང་སེམས་མཉམ་སྐྱེད་གནང་མཁན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་ས་གནས་རྫོང་དཔོན་གནང་མྱོང་མཁན་རོ་ནི་ལོན་ཅི་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Hier um die Solidarität der Schweizer und der Schweiz hier auch wirken zu lassen und auszudrücken. རྒྱ་ནག་གཞུང་གིས་བཅིངས་འགྲོལ་ལ་བསྙད་དེ་བོད་ཡུལ་བཙན་བཟུང་བྱས་པའི་མི་ཚད་སྡུག་ཐོག་སྡུག་བརྩེགས་ཀྱི་སྲིད་བྱུས་ལག་བསྟར་བྱས་པའི་ཉེར་ལེན་གྱིས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་རང་ཡུལ་ནང་བཞུགས་ཐབས་བྲལ་ཏེ་མི་ཡུལ་པང་དུ་བཞེས་དགོས་བྱུང་བའི་བོད་མིའི་དཀའ་ངལ་ཤེས་པའི་སྒོ་ནས་ང་ཚོས་བོད་དོན་ལ་སྒེར་སེམས་མེད་པའི་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་སྙིང་ལ་བཅངས་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་བོད་མིར་གདུང་སེམས་མཉམ་སྐྱེད་ཞུ་བར་བཅར་བ་ཡིན། ང་ཚོས་ཁ་ཙམ་མིན་པར་1960་གྲངས་ཀྱི་ནང་བོད་མི་1000་ཐོག་མར་གཞིས་ཆགས་ལ་བླངས་པ་ནས་བཟུང་ད་ལྟ་སུད་སི་ནང་བོད་མིའི་གནས་སྟངས་ཤིན་ཏུ་ཡག་པོ་ཡོད་ཅེས་དང་། དེ་བཞིན་ཡོ་རོབ་སྤྱི་འཐུས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་གསུངས་སོང་། སོ་སོའི་སྐད་ཡིག་སྲུང་སྐྱོབ་ཀྱི་རང་དབང་དེ་ཡང་ཡོང་གི་ཡོད་མ་རེད། ཆོས་དད་རང་དབང་ཡང་ཡོང་གི་ཡོད་མ་རེད། སོང་ཙང་འདི་བྱེད་དུས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཆ་ཚང་ཅིག་ཡང་རྒྱ་མི་གིས་ཨ་ནི་མེད་པ་བཟོས་བྱས་ང་ཚོ་བོད་པ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སོང་ཙང་ད་ད་ལྟ་ཉེ་བའི་ཆར་ལ་ཡ་རིག་གསར་འཕྲུལ་ཆས་ལབ་ནས་འཕྲུལ་ཆས་ཀྱི་རིགས་ཀྱི་ཐོག་ནས་དཔེར་ན་པར་རྒྱབ་ཡག་གི་ཐོག་ནས་བོད་ནང་གི་མི་ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་བྱས་རྒྱ་མི་གིས་མནར་གཅོད་བཏང་གི། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་དང་གཞོན་ནུའི་ཚོགས་གཙོ་བུད་མེད་ཀྱི་ཚོགས་གཙོ་སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་བཅས་ནས་གཅིག་མཇུག་གཉིས་མཐུད་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་མཆོག་རྒྱ་ནག་ལ་ཕེབས་པ་ཡིན་ན་བོད་ནང་གཟིགས་སྐོར་ལ་ཕེབས་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་གནང་དགོས་ཅེས་དགོས་འདུན་སྒྲོག་སྦྱང་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་གཞུང་སྒོའི་མདུན་ནས་ཞུ་གི་ཡོད། བོད་དང་བལ་ཡུལ་གྱི་ས་མཚམས་ཁུལ་དུ་ཕྱི་ཚེས་20་ཉིན། ས་འགུལ་རིམ་པ་5.9་བྱས་པ་ཞིག་བརྒྱབ་བཞག་ཁ་སང་བོད་ཀྱི་དིང་རི་ཁུལ་དུ་ས་ཡོམ་བརྒྱབ་པའི་འགུལ་ཤུགས་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུ་ནང་དུ་ཡང་ཚོར་ཡོད་པའི་སྐོར་བལ་ཡུལ་ནང་བཞུགས་མཁན་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་ས་ཞིབ་བརྟག་དཔྱད་ལས་ཁང་གིས་བརྗོད་དོན་ལྟར་ན། གཟའ་པ་སངས་ཉིན་བོད་ཀྱི་གཞིས་ཀ་རྩེའི་ཁོངས་གཏོགས་དིང་རི་རྫོང་གི་ནང་ས་ཡོམ་5.9་བརྒྱབ་ཡོད་པ་དང་། ས་གནས་གཞུང་གིས་ས་ཡོམ་གྱི་གནོད་འཚེས་ཁང་པ་རྡིབ་སྐྱོན་དང་ལམ་ཁ་འགག་པ་སོགས་ཀྱི་གནས་ཚུལ་བྱུང་མེད་ལུགས་དང་། དིང་རི་རྫོང་གི་ས་ཡོམ་གྱི་གནོད་འཚེ་ཕོག་ཡུལ་ས་གནས་སུ་ལས་བྱེད་མི་སྣ་ཆེད་གཏོང་བྱས་ཏེ་གནས་ཚུལ་དངོས་ཤེས་རྟོགས་བྱེད་བཞིན་ཡོད་ལུགས་བརྗོད་འདུག་བལ་ཡུལ་གྱི་ས་ཞིབ་བརྟག་དཔྱད་ཀྱིས་ཐོ་ལེན་བྱས་པའི་ནང་། དིང་རི་དང་བལ་ཡུལ་གྱི་ས་མཚམས་ཁུལ་དུ་རེས་གཟའ་པ་སངས་ཉིན་བརྒྱབ་པའི་ས་ཡོམ་གྱི་འགུལ་ཤུགས་དེ་བཞིན་རིམ་པ་6.2་གསལ་ཡོད་པ་དང་། དེ་ཡང་སྔ་དྲོའི་ཆུ་ཚོད་7་དང་སྐར་མ་18་ཙམ་ལ་ས་ཡོམ་བརྒྱབ་ཡོད་པ་འཁོད་འདུག་ལ། ས་ཡོམ་བརྒྱབ་སའི་ཁུལ་དེ་བཞིན་མི་གནས་སྡོད་བྱེད་མཁན་ཉུང་བའི་ནགས་ཚལ་ཁུལ་ཡིན་སྟབས། མི་རྒྱུ་གཉིས་ལ་གནོད་སྐྱོན་ཕོག་པའི་གནས་ཚུལ་བྱུང་མེད་པའི་སྐོར་བལ་ཡུལ་ས་ཞིབ་བརྟག་དཔྱད་ཁང་གིས་འགྲེལ་བརྗོད་བྱས་བཞག་དེ་དང་འབྲེལ། ཉིན་ལྔའི་གོང་བལ་ཡུལ་གྱི་ནུབ་ཕྱོགས་ཡུལ་སྐོར་སྤྲོ་འཆམ་ལྟེ་གནས་སྤོག་ར་ཁུལ་དུ་ཡང་ས་ཡོམ་འགུལ་ཚད་རིམ་པ་5་བྱས་པ་ཞིག་བརྒྱབ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་ས་གནས་བོད་མི་རྣམས་ལ་རོགས་དངུལ་གནང་བ་དེ་ལག་བསྟར་ཞུ་བཞིན་ཡོད་པའི་སྐོར། འདི་གའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཉེ་ཆར་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་མངའ་སྡེ་འདིའི་ནང་ཡོད་པའི་བོད་མི་རྣམས་ལ་རོགས་དངུལ་ཧིན་སྒོར་ས་ཡ་30་གནང་བ་དེ་བེད་སྤྱོད་ཞུ་ཕྱོགས་དང་། མ་འོངས་པར་མངའ་སྡེ་གཞུང་ནས་རོགས་དངུལ་ཐོབ་རྒྱུར་ལས་འཆར་ཕུལ་རྒྱུ་སོགས་ཀྱི་ཐད་བཀའ་བསྡུར་གནང་ཡོད་པ་དང་། དེ་ཡང་ཕྱི་ལོ་2019་དང་20་ལོའི་རོགས་དངུལ་ཧིན་སྒོར་ས་ཡ་30་ཐོབ་པ་དེ་སྦེང་ལོར་ལྷོ་སྤྱི་དང་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔ་ལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ལམ་སྟོན་ལྟར། གཞིས་ཆགས་ཆེ་ཆུང་དང་མི་འབོར་གྱི་གནས་སྟངས་སོགས་ལ་གཞིགས་པའི་རོགས་དངུལ་ཆ་བགོས་ཀྱིས་ས་གནས་སུ་རྒྱུན་གྲོན་དང་ཤེས་ཡོན། སོ་ནམ་དང་སྤྱི་ཚོགས་ཡར་རྒྱས། འཕྲོད་བསྟེན་སོགས་རྩིས་འགོ་ཁག་མི་འདྲ་བ་14འི་ཐོག་འགྲོ་གྲོན་བཏང་གནང་གི་ཡོད་པ་རེད་འདུག། ཨ་ནི་རྒན་གོག་དང་ཨ་ནི་ནད་སྐྱོང་རིགས་ལ་བྱས། ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་འདི་བྱས། ཉམ་ཐག་ལ་ཡ་ཨ་ནི་ཁང་པ་འདི་བཟོ་བཅོས་རྒྱག་བྱས། ཨ་ནི་གཅིག་ཡུལ་སྐོར་སྤྲོ་འཆམ་ཡོང་ཡག་གི་ཡར་རྒྱས་བཏང་ཡག་འདི་བྱས། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱས། ད་ནང་བཞིན་གྱི་གཅིག་གཞོན་སྐྱེས་ཚོ་གི་ཨ་ནི་རྩེད་མོ་དང་འདི་འདྲའི་ཐོག་ལ་བྱས། ཨ་ནི་གྲོང་གསེབ་ཡར་རྒྱས་བྱས་བྱས། ཨ་ནི་རྩ་བའི་རྩིས་འགོ་14་སྒང་ལ་ཡ་ལས་འཆར་ཁག་14་སྒང་ལ་ཡ་ཨ་ནི་འདི་ས་ཡ་30་འདི་བེད་སྤྱོད་བཏང་ཡག་གི་ཨ་ནི་འདུག་གཏན་འབེབས་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ཀང་ར་རྫོང་ཁོངས་སུ་ཏོག་དབྱིབས་ནད་དུག་ཅན་གྱི་མི་གཉིས་ཐོན་ཡོད་པ་དང་། མི་དེ་གཉིས་ཀར་ཏོག་དབྱིབས་ནད་དུག་འགོས་ཡོད་པ་བརྟག་དཔྱད་བརྒྱུད་གསལ་པོ་ཆགས་ཡོད་ཅེས་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇའི་རམ་ཐ་ཀུར་མཆོག་གིས་གསུངས་འདུག། ནད་པ་དེ་གཉིས་ནང་ནས་གཅིག་སིང་ག་པུར་ནས་འབྱོར་བའི་ལོ་32་ལ་སླེབས་པའི་སྐྱེས་པ་ཞིག་དང་། ཡང་གཞན་དེ་དུ་བའི་ནས་ཚུར་ལོག་ཡོང་མཁན་ལོ་63་ལ་སླེབས་པའི་བུད་མེད་ཅིག་རེད་འདུག། ཚེས་20་བར་ཁོང་གཉིས་ཀང་ར་རྫོང་དུ་རྒྱ་གར་གཞུང་གི་ཊན་ཊ་སྨན་ཁང་ནང་ཟུར་བཀག་བྱས་ཡོད་པའི་གནས་ཚུལ་འདུག། སྤྱིར་སྤྱི་ཚེས་20་བར་འཛམ་གླིང་རྒྱལ་ཁབ་158་ཀྱི་ནང་ཁྱབ་གདལ་དུ་ཕྱིན་ནས་ཕྱི་ཟླ་3་པའི་ཚེས་19་བར་ཁྱོན་མི་གྲངས་ 20326680་ལྷག་ཙམ་ལ་འགོས་ཡོད་པ་དང་། མི་གྲངས་9827་འདས་གྲོངས་སུ་ཕྱིན་ཡོད་པ་ཧྥ་རན་སིའི་གསར་སྤེལ་ཁང་གིས་གནས་ཚུལ་བརྗོད་ཡོད་པ་རེད། ཨུ་ཏར་ཁཱནྡ་མངའ་སྡེ་གཞུང་གི་བཀོད་ཁྱབ་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭའི་ཡན་ལག་དང་བཅས་པ་སྤྱི་ཟླ་5་པའི་ཚེས་17་བར་དུ་སློབ་མཚམས་བཞག་འདུག་དེའི་སྐོར་བློ་བཟང་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཏོག་དབྱིབས་ནད་དུག་གསར་པ་དེ་ཡི་སྔོན་འགོག་གི་ཆེད་དུ་འདི་ཟླའི་ཚེས་13་ཉིན་ཨུ་ཏར་ཁཱནྡ་མངའ་སྡེ་གཞུང་གིས་བཀོད་ཁྱབ་ཞིག་བཏང་བའི་ནང་། མངའ་སྡེའི་ནང་གི་སློབ་གྲྭ་ཚང་མ་ཟླ་འདི་ཡི་ཚེས་31་བར་དུ་སྒོ་རྒྱག་དགོས་ཞེས་འཁོད་ཡོད་པ་ཡིན། མ་སུ་རི་བོད་ཁྱིམ་སློབ་གྲྭའི་ཡན་ལག་དང་བཅས་པ་འདི་ཟླ་བའི་ཚེས་16་ནས་ཕྱི་ཟླ་5་པའི་ཚེས་17་བར་སློབ་མཚམས་བཞག་ཡོད་པ་རེད་འདུག། ང་ཚོ་ས་གནས་གཞུང་གི་བཀོད་ཁྱབ་དེ་ལ་གཞིགས་ལྟ་དུས་ཙམ་ནས་ད་འཛིན་གྲྭ་ནི་ཚུགས་ཆོག་གི་ཡོད་མ་རེད། ད་འཛིན་གྲྭ་ཚུགས་ཆོག་གི་མེད་པ་ཡིན་ན་ཨ་ནི་སྤུ་གུ་དེ་གི་དེ་འཛིན་གྲྭ་ཚུགས་མ་ཆོག་བྱས་ཁྱིམ་ཚང་ནང་ལ་ད་ག་ཚོད་བཞག་བཞག་པ་ཡིན་ན་ཨ་ནི་ཉི་མ་ཉིན་གང་ཞིག་ལས་ཀ་མེད་པ་བསྡད་ཡ་ཡིན་པ་ཡིན་ན་ཁོ་ཏག་ཏག་བསྡད་གི་མ་རེད། ང་ཚོས་ད་རེས་གཏན་འཇགས་བྱས་ནས་ཨ་ནི་སྤྱི་ཟླ་5་པའི་གི་ཏ་རིག་17་བར་དུ་འདུག་གུང་སེང་བཏང་པ་ཡིན། སློབ་མ་རྣམས་ཀྱི་སློབ་སྦྱོང་འཐུས་ཤོར་མི་འགྲོ་བའི་ཆེད་དུ་དགེ་ལས་རྣམ་པས་གོ་བསྡུར་བྱས་འབྲས། གུང་སེང་རིང་དུས་ཚོད་དང་འཚམ་པའི་ལས་བྱ་བསྐུར་རྒྱུ་དང་། ལྷག་པར་དུ་ལོ་གཅིག་གི་རིང་དབྱར་ཁ་དང་དགུན་གྱི་གུང་སེང་སོགས་གང་ཡང་མི་གཏོང་རྒྱུ་ཐག་ཆོད་བྱུང་ཡོད་པ་རེད་འདུག། སློབ་ཕྲུག་དེ་གས་ལ་ཡང་ནམ་རྒྱུན་གྱི་ལོ་གཅིག་གི་ནང་ལོགས་འཛིན་གྲྭ་ཚོགས་ཡ་དུས་ཚོད་ཅིག་ཡོད་རེད། ད་འདི་གྱོང་མ་འགེལ་ཡག་གི་ཆེད་དུ་ཨ་ནི་ཟླ་བ་2་རྗེས་ལ་ཚུར་སླེབས་ཡོང་དུས་ཨ་ནི་དབྱར་ཁའི་གུང་སེང་དང་དགུན་ཁའི་གུང་སེང་མེད་པ་བྱས་བྱས་དེའི་སྐབས་ལ་ཨ་ནི་འཛིན་གྲྭ་ཆ་ཚང་ཚོགས་ཡ་ཡིན་ཟེར་བྱས་ད་ང་ཚོའི་ངོས་ནས་གྲ་སྒྲིག་དེ་འདྲའི་འགྲོ་ཞུས་ཡོད་ལོ། རྩ་བའི་སློབ་མ་རྣམས་འདི་ལོའི་དགུན་གྱི་གུང་སེང་རྫོགས་ཏེ། སློབ་དུས་གསར་པ་འགོ་ཚུགས་ཙམ་ཡིན་ནའང་ད་དུང་ཟླ་བ་2་རིང་གུང་སེང་མུ་མཐུད་གཏོང་དགོས་འཁེལ་བར་བརྟེན། ཁྱིམ་བདག་ཁག་ཅིག་གིས་བསམ་ཚུལ་འདི་ལྟར་ཤོད་ཀྱི་འདུག། སང་སྔོན་ནས་དྲ་རྒྱའི་ནང་ནས་གསལ་བསྒྲགས་གནང་སོང་ན་སྤུ་གུ་ཚོ་གླིང་མ་རེད། མིང་མིང་ན་གཅིག་གཅིག་ལ་མ་འཁོད་པ་དང་། ཡོད་ནས་མ་འཁོད་པ་དང་། དེ་ལམ་ཁ་ལ་ཕ་མ་ལ་དཀའ་ངལ་མེད་པ་དང་། བལ་ཡུལ་ཡིན་ན་ས་མཚམས་ལ་པ་སེ་མེད་པའི་དཀའ་ངལ་ཡོད་རེད། སར་མང་པོ་ཡོང་དགོས་དུས་ད་ལྟའི་གནས་སྐབས་ལ་ནད་ཡམས་འདི་གིས་བྱས་ནས་དེ་ས་མཚམས་ལ་དོགས་པ་བྱེད་ཀྱི་ཡོད་རེད། གུང་སེང་མ་བཏང་ན་ཡག་གི་འདུག་བསམ་གྱི་འདུག་ང་རང་གི་བསམ་ཚུལ། ད་རྒྱ་གར་གཞུང་གིས་དེ་གུང་སེང་བཞག་ན་མ་འགྲིག་གི་མ་རེད་ཟེར་ན་སྐད་ཆ་ཁ་ཁ་རེད་མ་གཏོགས་གཞན་སྤུ་གུ་ལ་བསམ་བློ་གཏོང་ནས་དེ་ན་ཚ་དེ་ལས་ཐོག་ལ་སྤུ་གུ་སློབ་གྲྭ་ནས་བཞག་ན་ཡག་གི་འདུག་བསམ་གྱི་འདུག། སློབ་མ་མང་པོ་ཞིག་བལ་ཡུལ་དང་ལ་དྭགས་འབྲུག་སོགས་ས་གནས་འདྲ་མིན་བརྒྱུད་དེ་འགྲོ་དགོས་ཀྱི་ཡོད་སྟབས། ལམ་པ་ནས་ཏོག་དབྱིབས་ནད་དུག་འགོས་མི་ཡོང་ངམ་བསམ་ནས་ཞེད་སྣང་ཆེན་པོ་བྱེད་ཀྱི་ཡོད་འདུག། གསང་སྤྱོད་འགྲོ་ཡ་དང་ཨ་ནི་འདིར་མ་དེ་ཚོའི་བར་བཱས་ནང་རྒྱ་གར་མི་ཡང་ཡོད་སྲིད། ཁོང་ཚོའི་འགྲམ་ལ་ན་ཚ་ཡང་ཡོད་སྲིད། དེ་བ་འགྲམ་ལ་གོས་རན་བསམ་ནས་ཞིག་འདུག། ཕྱིའི་ཁ་ལག་ཟ་ཡ་དེ་དེ་ཞེད་སྣང་སླེབས་འདུག། ཨ་ནི་གཞན་པ་ཨ་ནི་ང་ཚོ་ཨ་ནི་ཆུ་རྒྱ་གར་ནེ་པཱལ་ས་མཚམས་ལ་དེ་དུས་དེ་ཆུ་ཚོད་མང་པོ་བསྡད་དགོས་ར། དེ་ལ་མི་མང་པོ་སྣ་ཁ་མི་འདྲ་མང་པོ་སླེབས་འདུག་གོ་ནས་འོ་དེ་ལ་ཏིས་དམ་དྲག་གི་འདུག། གཞན་ཡང་ལྡེ་ར་ལྡུན་ཁུལ་གྱི་ཡུལ་སྐོར་བ་འདུ་འཛོམས་བྱེད་མང་ཤོས་སུ་གྱུར་པའི་དོན་གྲུབ་གླིང་ལྷ་བབས་མཆོད་རྟེན་ཆེན་མོ་དང་སྲོང་བཙན་དཔེ་མཛོད་སོགས་སྔ་ས་ནས་སྒོ་བརྒྱབ་ཡོད་མོད། འོན་ཀྱང་དགོན་སྡེ་ཁག་ནང་གནས་སྐབས་རིང་ཚོགས་ཆོས་ར་སྔ་འགྱུར་གྱི་ཚོགས་མི་དང་ལྷག་པར་དུ་སྨིན་གྲོལ་གླིང་དགོན་པའི་གྲྭ་པ་རྣམས་དབྱར་ཁའི་གུང་སེང་གི་དུས་ཚོད་རན་གྱི་ཡོད་ཀྱང་གུང་སེང་དེ་ཉིད་སྔ་འགྱུར་གྱིས་གཏོང་རྒྱུ་ཡིན་མིན་ཐད་གྲོས་བསྡུར་བྱ་འཆར་ཡོད་པ་རེད་འདུག། ཏོག་དབྱིབས་ནད་ལ་ཡང་སྔོན་འགོག་འདྲ་བོ་དེ་ད་ས་གནས་སོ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 ར་བསྡད་བྱས་ཕར་ཚུར་མ་བཅར་བ་ཡིན་ན་ཨ་ནི་ཅིག་ཨིན་ཇི་ཁ་ལ་མ་སོང་ན་པི་རི་ཀོ་ཤན་ཡག་ཤོས་དེ་དེ་ཡིན་ས་རེད་བསམ་བྱས་ཨ་ནི་ང་ཚོ་དེ་འདྲ་བྱས་ནས་སྒོ་བརྒྱབ་ཡིན། དེ་ནས་དགོན་པ་ལ་ཡ་ཅིག་བསམ་བློ་བཏང་བ་ཡིན་ན་ད་ནམ་རྒྱུན་ནང་བཞིན་བྱས་ནས་ཚེས་25་རེད། སྒྲུབ་ཆེན་རེད། དེ་ཚོ་ཚང་མ་ཚོགས་དང་ཚོགས་བཞིན་པ་ཅིག་ཡིན། ཨ་ནི་དེའི་སྐབས་ལ་ཡིན་ན་ཡང་ཅིག་ཏོག་དབྱིབས་ནད་འདི་མྱུར་དུ་དེ་ནས་འཛམ་བུ་གླིང་གི་ནང་ལོགས་ལ་ཡ་ཞི་ཡག་ཆེད་དུ་ཨ་ནི་ཚང་མས་ཐུགས་སྨོན་གནང་དང་གནང་བཞིན་པ་ཅིག་རེད། དཔལ་ས་སྐྱའི་ཆོས་སྒར་ཡན་ལག་དང་བཅས་པ་ད་ལྟའི་ཆར་དངོས་སུ་བཀག་སྡོམ་བྱས་མེད་ཀྱང་དེ་ཡི་ཐད་གྲོས་བསྡུར་བྱེད་བཞིན་པའི་སྒང་ཡིན་པ་དང་། དེ་བཞིན་འབྲི་གུང་བྱང་ཆུབ་གླིང་དགོན་པའི་ངོས་ནས་ཀྱང་ཚོགས་ཆོས་ར་སྔ་བཞིན་དང་ལྷག་པར་དུ་མི་མང་རྣམས་ཀྱི་རེ་སྐུལ་བཞིན་ཨ་ཞེ་བསྐང་གསོ་སྔ་འགྱུར་གྱི་ཚོགས་ཡོད་ཅིང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་ལམ་སྟོན་བཞིན་ཟླ་བ་མང་པོ་འདང་ངེས་ཀྱི་བཟའ་བཅའ་འབྲུ་རིགས་མང་ཙམ་ཉོས་ཏེ་གྲ་སྒྲིག་བྱས་ནས་ཡོད་པ་རེད་འདུག། ད་ལན་ཟླ་བ་2་ཙམ་གྱི་རིང་གུང་སེང་བཏང་སྟེ་སློབ་མ་རྣམས་ཁྱིམ་དུ་ལོག་རྒྱུ་ཡིན་པ་དང་། གལ་སྲིད་དེ་ཡི་རིང་སློབ་གྲྭ་ཚུགས་ཆོག་པ་དང་ནད་དུག་གི་དཀའ་ངལ་མ་འཕྲད་ཚེ་དུས་ཚོད་ངེས་མེད་ནང་སློབ་ཚན་འགོ་ཚུགས་རྒྱུ་ཡིན་པ་རེད་འདུག། མ་སུ་རི་བོད་ཁྱིམ་སློབ་གྲྭའི་ངོས་ནས་སློབ་མ་རྣམ་པའི་སློབ་སྦྱོང་འཐུས་ཤོར་མི་འགྲོ་བའི་ཆེད་དུ་སློབ་ཚན་དུས་ཐོག་ཏུ་ཚུགས་ཡོད་པ་དང་། ལྷག་པར་དུ་ནད་དུག་གསར་པ་དེ་ཡི་སྔོན་འགོག་གི་ཆེད། བོད་ལུགས་དང་ཕྱི་ལུགས་གཉིས་ཆར་གྱི་ཐོག་ནས་གྲ་སྒྲིག་འཐུས་ཚང་བྱས་ཡོད་མོད། མངའ་སྡེ་གཞུང་གི་བཀོད་ཁྱབ་བཞིན་ད་ལན་གུང་སེང་མི་བཏང་ཐབས་མེད་བྱུང་ཡོད་འདུག། མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་གནས་བཞུགས་བོད་རིགས་འཇམ་དཔལ་སྐལ་ལྡན་ལགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་མོའི་ཐོག་ཉམས་ཞིབ་དང་རོལ་མོའི་ཐ་སྙད་འགྲོ་སྟངས་སོགས་ཀྱི་སྐོར་བོད་པའི་སྤྱི་ཚོགས་ཀྱི་ཁྲོད་གོ་རྟོགས་ཁྱབ་སྤེལ་གནང་བཞིན་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་འབྲས་ལྗོངས་ནས་བཏང་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་ འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་གི་འགན་འཛིན་ཟུར་པ་དར་ཞབས་འཇམ་དཔལ་སྐལ་ལྡན་ལགས་ནས་འདས་པའི་ལོ་10་ལྷག་གི་རིང་བོད་ཀྱི་རོལ་མོའི་སྐོར་ལ་ཉམས་ཞིབ་གནང་པ་དང་ཆབས་ཅིག་ཁོང་ནས་རོལ་མོའི་བསྟན་བཅོས་དྲི་ཟའི་གླུ་དབྱངས་ཟེར་བའི་དེབ་ཞིག་བརྩམས་ནས་རོལ་མོའི་ཐ་སྙད་འགྲོ་སྟངས་སོགས་ཀྱི་སྐོར་བོད་པའི་སྤྱི་ཚོགས་ཁྲོད་གོ་རྟོགས་སྤེལ་མུས་ཡིན་པ་རེད། གངས་ལྗོངས་ཟློས་གར་བཙུགས་ནས་གངས་ལྗོངས་ཟློས་གར་ནང་ལ་དུ་བ་གཏམ་བཤད་བྱེད་ཡ་དེ་གངས་ལྗོངས་ཟློས་གར་ལོ་རེ་རེ་ལ་ཡ་ཁོང་ཚོ་དེ་ཨོ་སི་ཀྲེ་ལི་ཡ་དུ་བ་ཚོགས་མི་ཕེབས་ནས་དེ་ཟབ་སྦྱོང་གནང་གི་རེད། དེ་ལས་རྟག་པར་བཅར་ནས་བོད་ཀྱི་རོལ་མོ་དེ་ཚོ་ཡང་ལྕིན་ག་རེ། ཡང་ལྕིན་ང་ཚོ་རྒྱུད་མང་ཟེར་གི་རེད། རྒྱུད་མང་དེ་ནང་ལ་ག་རེ་ཡོད། ཨེ་ནས་བོད་ཀྱི་ཐུན་མོང་མ་ཡིན་པ་སྒྲ་སྙན་ལ་ག་རེ་བཏང་གི་ཡོད། ཐུན་མོང་མ་ཡིན་པའི་ནང་མ་ཟེར་ན་ག་རེ་ཡིན། སྟོད་གཞས་ནང་མ་ཟེར་ན་ག་ཡིན། འདི་འདྲའི་སྐོར་མང་ཡང་སེ་འགྲེལ་བཤད་ཅིག་ཡོད། འཇམ་དཔལ་སྐལ་ལྡན་ལགས་ནི་བོད་པའི་སྐད་ཡིག་ཐོག་ཕྱག་ལས་གནང་མཁན་ཞིག་དང་ཁོང་རོལ་མོ་ལ་དེ་ཙམ་གྱི་དོ་སྣང་མེད་པ་དང་ཕྱིས་སུ་ཕྱི་ལོ་1980་ཡས་མས་ཨོ་སི་ཀྲོ་ལི་ཡ་ནས་ཡིན་པའི་བོད་ཀྱི་རོལ་མོའི་ཐོག་ཉམས་ཞིབ་གནང་མཁན་སྐུ་ཞབས་སེམ་ཡོལ་ལགས་ཆེད་མངགས་ཀ་ལོན་སྦུག་ཏུ་ཕེབས་ནས་ཁོང་དང་ལྷན་དུ་བོད་ཀྱི་རོལ་མོའི་ཐོག་ཞིབ་འཇུག་གནང་པའི་བརྒྱུད་རིམ་སྐྱབས་རྗེ་དར་མདོ་རིན་པོ་ཆེ་མཆོག་ནས་བོད་པའི་སྤྱི་ཚོགས་ཁྲོད་རོལ་མོའི་སྦྱོང་བརྡར་ཡོང་བའི་ཆེད་དུ་རོལ་མོའི་བསྟན་བཅོས་དེབ་ཞིག་བརྩམས་ཐུབ་ན་དགེ་མཚན་ཡོད་པའི་བཀའ་སློབ་ཕེབས་པ་བཞིན་དེབ་དེ་བརྩམས་པ་ཞིག་རེད་འདུག། དོ་པ་བུའི་རོགས་པ་པར་པིན་ཟེར་མཁན་འདི་རོལ་མོ་མཁས་པོ་འདི་ཡོད། ཁོང་ཚོ་ལ་ཡང་སེ་ཡང་སེ་སྐད་ཆ་དྲིས། མ་ཤེས་པ་འདི་ཚོ་བྱས། ཨེ་ནི་རྐང་འདི་ས་སྐྱ་པཎྜི་ཏ་གི་རོལ་མོའི་བསྟན་བཅོས་ཆ་བཞག་ནས་བོད་ཀྱི་བྱེ་བྲག་རྟོགས་བརྗོད་དང་འདི་ཚོ་ལ་བལྟས་ནས་ཨེ་ནི་བ་ལོ་9་10་ཅིག་དཀའ་ལས་བརྒྱབ་ནས་ཨེ་ནི་རོབ་ཙམ་ཅིག་ཨོ་བྱུང་དུས་ཙ་ནས་ངས་འདི་རོལ་མོའི་བསྟན་བཅོས་འདི་བྲིས་པ་ཡིན། དྲི་ཟའི་གླིང་བུ་ཟེར་མཁན་དེ། འཇམ་དཔལ་སྐལ་ལྡན་ལགས་ནས་ཀ་ལོན་སྦུག་གངས་ལྗོངས་ཟློས་གར་ཚོགས་པ་དང་ས་གནས་སུ་རོལ་མོ་དང་འབྲེལ་བའི་ཟབ་སྦྱོང་སྐབས་བོད་ཀྱི་རོལ་མོའི་སྐོར་ངོ་སྤྲོད་དང་གཏམ་བཤད་སོགས་གནང་དང་གནང་མུས་ཡིན་པ་མ་ཟད། ཁོང་ནས་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་ཟློས་གར་སྒྱུ་རྩལ་ཚོགས་ཆེན་ཐེངས་དང་པོའི་ཐོག་བོད་ཀྱི་རོལ་མོའི་སྐོར་ངོ་སྤྲོད་ཞུས་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་བོད་པའི་སྤྱི་ཚོགས་ཁྲོད་ཁོང་གིས་བརྩམས་པའི་རོལ་མོའི་བསྟན་བཅོས་ཐོག་དེ་ཙམ་གྱི་དོ་དབྱིངས་གནང་མཁན་བྱུང་མེད་པ་དང་། ཁོང་གིས་གསུང་ཡག་ལ་གལ་ཏེ་ཟློས་གར་དགེ་རྒན་དང་རོལ་མོ་མཁས་པ་ཚོས་དེའི་ཐ་སྙད་ཐོག་སྦྱང་བརྩོན་གནང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པ་གསུང་གི་འདུག། ཁོང་གིས་བརྩམས་པའི་རོལ་མོའི་བསྟན་བཅོས་ཀྱི་གཞི་རྩ་གཙོ་བོ་ནི་བོད་རང་གི་བསྟན་བཅོས་ལ་ཆ་བཞག་པ་དང་། དེ་ཡང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་རོལ་མོའི་བསྟན་བཅོས་དང་། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་རོལ་མོའི་བསྟན་བཅོས། ལྷག་པར་དུ་རྒྱ་གར་གྱི་རོལ་མོའི་བསྟན་བཅོས་མང་པོའི་ཐོག་ཉམས་ཞིབ་དང་མཁས་དབང་མང་པོ་ཞིག་དང་ལྷན་དུ་གྲོས་བསྡུར་གནང་ནས་བརྩམས་པ་ཞིག་རེད་འདུག། དེ་འདྲའི་འབྲི་ཡག་ལ་དང་པོ་གཞི་རྩ་ཁོ་ཡག་པོ་མེད་ན་གང་བྱུང་མང་བྱུང་བྲིས་ན་འགྲིག་གི་མ་རེད་པ། དེ་འདྲ་ཡིན་ཙང་གཙོ་བོ་དེ་ས་སྐྱ་པཎྜི་ཏ་རང་གི་དེ་ལ་ཆ་བཞག། དེ་ནས་བྱེ་བྲག་རྟོགས་བརྗོད་འདི་ཚོ་བྱས། འདིའི་སྒང་ལ་ཨ་ནི་དེ་རྐྱེན་དེ་ག་འདྲས་ཤེས་དགོས་རེད། དེ་འོག་ཁོང་ཚོ་ཕར་ཚུར་རོལ་མོ་མཁས་པ་མང་པོ་ལ་ཡང་འདྲི་བསྡུར་བྱས་པ་ཡིན་ལ་ཡིན། འཇམ་དཔལ་སྐལ་ལྡན་ལགས་ཕྱི་ལོ་1945འི་ལོར་བོད་དབུས་སྟོད་ལུང་མཐོང་དགའ་གཞིས་སྒར་ཞེས་པའི་གྲོང་ཚོ་ཞིག་ཏུ་སྐྱེས་པ་ཞིག་དང་། ཁོང་ཆུང་དུས་ལྷ་སར་བླ་མེད་སློབ་གྲྭ་དང་བདེ་ཆེན་རབ་བརྟན་སློབ་གྲྭ་ནང་ལོ་6་རིང་སློབ་སྦྱོང་གནང་རྗེས། ཕྱི་ལོ་1956་ལོར་རྒྱ་གར་ཀ་ལོན་སྦུག་ཏུ་འབྱོར་ནས་ཀ་སྦུག་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་དུ་སློབ་དགེ་དང་། ཕྱི་ལོ་1986་ལོ་ནས་བཟུང་སློབ་གཉེར་ཁང་འདིའི་གཙོ་འཛིན་དང་སློབ་སྤྱི་གཅིག་ལྕོགས་གནང་བཞིན་བོད་པའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐོག་ཞབས་འདེགས་གང་ལེགས་ཞུས་ཡོད་པ་དང་། ཁོང་ནི་བོད་ཀྱི་རོལ་མོའི་ཐོག་ཉམས་ཞིབ་གནང་མཁན་ཙམ་མ་ཟད། འདས་པའི་ལོ་ཤས་ནང་བོད་པའི་སྐད་ཡིག་དང་སྐར་རྩིས་དང་འབྱུང་རྩིས་སོགས་ཀྱི་སྐོར་དེབ་མང་པོ་ཞིག་བརྩམས་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་གཞས་པ་མགར་བསམ་གྲུབ་ཚེ་རིང་ལགས་ཀྱིས་བཏང་གནང་བའི་གླུ་གཞས་རེ་བའི་འོད་སྣང་གཟིགས་འབུལ་ཞུས་རྗེས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་བསྐྱར་དྲན་སྐུལ་ཞུ་ཡས་ལ། ཏོག་དབྱིབས་ནད་གཞི་དེ་དག་འགོས་ཁྱབ་མི་འགྲོ་བའི་ཐབས་ཤེས་གང་ལེགས་འཐུས་ཤོར་མི་འགྲོ་བའི་ཐོག་ནས་ཚང་མས་ཡིད་གཟབ་གནང་བའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ཉོན་མོངས་ཀྱི་རྡོ་དྲིལ་ཁུར་བའི་སེམས་པ་རེ་རེ། གཉན་རིམས་ཀྱི་ ལག་པས་བཟུང་ནས་བྲག་ལ་བརྡར་བས། ཤ་ཚ་བའི་སྡུག་ཡུས་ཀྱི་སྤྲིན་པའི་ཁ་ཆར། མི་རེ་རེའི་སྙིང་རྗེ་ཡི་མིག་མཐའ་ལ་བབས་བྱུང་། ང་ཡི་སྤུན་ཟླ། ང་ཡི་སྙིང་ཉེ། ང་ཡི་ནང་མི། ང་ཡི་གཅེས་ཕྲུག་གཉའ་བཞི་ནི་དཔའ་མ་ཞུམ། སྡུག་ཐོ་རོང་ཞེ་མ་ཆགས། མཐའ་ཡས་པའི་ནམ་མཁའ་ཁོག་ཏུ་རིམ་དང་། སྤྲིན་དཀར་གྱི་འདབ་མ་གྱོན་པའི་ལྷ་རྗེ་རྩིབ་ན་ཡོད། མཚམས་སྤྲིན་གྱི་ན་བཟའ་གྱོན་པའི་སེམས་དཔའ་རྩིབ་ན་ཡོད། སྐྱིད་སྡུག་གི་ཁར་མཉམ་པའི་ནང་མི་རྩིབ་ན་ཡོད། དཀའ་སྡུག་གི་གདུང་བ་སེལ་བའི་སངས་རྒྱས་རྩིབ་ན་ཡོད། སྐྱེ་འཆི་བརྗེ་བའི་རླབས་ཆེན་གྱི་ཕ་མ་ཡང་རྩིབ་ན་ཡོད། རང་བྱུང་གི་བཅུད་ཀྱིས་གསོ་བའི་འགྲོ་བ་མི་ལ། ངན་ལས་ཀྱི་རྣམ་སྨིན་ལྕི་མོ་སྡིག་སྒྲིབ་མིན་ཡང་། ནོར་བཟང་བའི་རྣམ་འཇོམས་ཀྱི་བདུད་རྩིའི་ཞབས་ཁྲིད། མི་རེ་རེའི་བྱམས་སེམས་ཀྱི་ཉི་མ་ལས་འཕྲོ་ཡོང་། ང་ཡི་སྤུན་ཟླ། ང་ཡི་སྙིང་ཉེ། ང་ཡི་ནང་མི། ང་ཡི་གཅེས་ཕྲུག་མགུར་བབས་ན་བློ་མ་ཕམ། ཡིད་སྐྱོ་རུང་སེམས་མ་ངལ། སྒམ་བརླིང་གི་ས་ཆེན་ཤུགས་ཀྱིས་གནོན་དང་། མི་སྡུག་གི་མཆི་མ་འཐོར་བའི་སྐད་ཆ་སེམས་ན་ཡོད། ནད་གདོན་གྱི་བར་ཆད་སེལ་བའི་སྨོན་ལམ་སེམས་